ཚང་མ་ལ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་རིང་གཟའ་སྤེན་པ་རེད། མི་ཚང་མ་གུང་སེང་རེད་ར་ཡ། ད་རིང་འདི་ང་ལ་ང་རང་ལས་ཀ་ཡོད་ར་ཡ། བོ་ད་སླེབས་ཡོད། འདི་བོ་ད་ལ་ངའི་གྲོགས་མོ་ཅ་ལག་བཏང་ང་ཡོད་པ་ར། ནང་ནས་ཁོང་ཚོ་ཅ་ལག་ཁ་ཤས་བསྐུར་རེད་འདུག་ཡ། འདི་ཅ་ལག་ལེན་ག་སླེབས་ཡིན་པ། འདི་ཞར་ཞོར་ལ་ནི་ངའི་སྤུན་ཀྱག་ཆུང་བ་བུ་མོ་ཞིག་ཡོད་ད་ཡ། མོ་ང་གཉིས་ཐུག་ཡ་བྱེད་རེད་ཡ། ངའི་ངོ་ད་རིང་ཐུག་ཡ་ལབ་ན་ད་རིང་ནང་ཐུག་ཡ་བྱེད་མ་རེད། ངས་ནི་སྐད་ཆ་ཡོད་རེད་མི་འདུག་ཨ་ནི་ང་ཡ་དུས་ཚོད་མེད། མོ་ཡ་དུས་ཚོད་མེད། མོ་རང་གི་ངའི་མགོ་དེ་ད་མོ་རང་མོ་ནི་ཊི་རིཊ་ཡིན་ལབ་པ་རེད། ག་ཅི་ན་ན་ད་ཡུན་རིང་པོ་ཕྱིན་ཡོད། ང་ཚོ་ངའི་ཊཆ་ལ་ཅང་མེད་ནི་ཡོད། འབྲེལ་བ་མ་བྱུང་ཡོད། མོར་སའིཌ་ཡོད། ཕ་ཇོ་ཤིན་དེ་ནན་འདྲི་ཡོད་མདོག་མདོག་རེད་ལས་ཆོ། ཨ་ནི་འོ་དེ་ཕྱིན་ནས་ད་མོ་དགོང་དག་ལ་ནི་ཡོད། ཨ་ནི་ང་གཉིས་ད་མོ་ཡི་ཊི་རིཊ་ཡིན་ལབ་རེད་ཡོད། ཁ་ལག་ཟ་མོ་མོ་རང་ལ་ཊི་རིཊ་ཡིན་ལབ་ད། ཨ་ནི་དེ་བྱས་ནས་ནི་ད་ད་རིང་ང་གཉིས་ཐུག་ཡ་ཡིན་ར། ད་ད་རིང་ཅ་ལག་ཁ་ཤས་ཤིག་ལྟ་བ་ཡོད་ར། འདི་ངའི་བི་ཌིའོ་ནང་ཁུལ་ནང་ལུག་ལུག་བྱེད་གོ། ཕལ་ཆེར་ངའི་བུ་མོ་དེ་གདོང་པ་སྟོན་གྱི་ཡོད་མེད་ཧ་གོ་སོང་ཡ། ཡིན་ནའི་ངས་ཊ་རའི་བྱས་ཡིན། བི་ཌིའོ་བཟོས་ཡིན་ར། ད་ལྟ་བོ་ད་གི་ཀེ་ཧྥེ་ཞིག་ནང་ལ་ཨ་ཙི་སྡོད། ཀོ་ཧྥི་བཏུང་མོ་སྒུག་སྡོད་ཡ། མོ་ཇིམ་ལ་སྡོད་ཡ། ད་ལྟ་ད་ལྟ་ལམ་ཁ་ལ་ཡོད་ལ་ཡོད་སྐོར་སོང་ཡ། ད་ཅི་ང་ཆུ་ཚོད་1་ལྷག་སོང་ཡ། ཅ་ལག་ལེན་ལ་ཆུ་ཚོད་ཕྱེད་ཀ་ལྷག་སྐུར་ཡོད། ཨ་ནི་ད་ད་ལྟ་མོ་ཡི་ཆེད་དུ་ཕལ་ཆེར་ཆུ་ཚོད་1་སྐོར་ཐུག་ཐུག་ཧོ་དུ་ཡོད། ཇིམ་ལ་ཡོད་ལ་ས། ཨ་ནི་དེ་རེད། ཨ་ནི་ངས་ཤུལ་ལ་ཏིང་ཏིང་ཆུ་ག་རེ་བྱེད་ཡོད་མེད་སི་ཡ། དེ་ལས་ད། ངས་དེ་ལས་ད། ཁྱོད་ང་ད་རིང་ཁ་ཅིག་ཊི་རིཊ་རེད་ལ་ད་ལ་ད། ཁྱོད་ང་ད་རིང་ཁ་ཅིག་ཊི་རིཊ་རེད་ལ་ལ་ད། མི་ཁ་ཤས་རླུང་ལངས་ནི། གང་། དགོན་ལ་ད། མི་ཁ་ཤས་རླུང་ལངས་ནི། ཁ་ཅིག་རླུང་ལངས་ལ་ད། ཁ་ཅིག་རླུང་ལངས་ལ་ད། རི་ཟན་ལ་ད། ང་སི་ཊོ་རི་ཧའིཌ་བྱེད་ནི། སི་ཊོ་རི་ཧའིཌ་མེད་པ་གཞན་དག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 ་ཧ་གོ་ལ་གཞན་དག་ཁ་ཅིག་ཟེར། ཊཆ་ལ་མ་བསྡད་ནི་མ་རེད། ཨ་ལས་ཨོ་ང་ཡི་སྐད་ཆ་མང་པོ་མ་བཤད་ནི། མ་བསྡད་ནི། མོ་ང་ལ་ཚུར་དྲིས་འདུག་ཡ། ཁ་ལག་ག་པར་ཟ་བ་འགྲོ་ཡོད་ལ་ནི་ཡ། ག་འདྲ་རོ་ཟེར་དུས་ཁ་ལག་ཁ་ལག་ག་འདྲ་རོ། ཁྱོད་ཞུ་ཨ་ཅག་ང་ཡི་ཧ་གོ་ཡི་ས་ཆ་དེ་ནི་ཞུ་ཧ་གོ་ཡི་ལ་ཊེག་སི་ལི་འདུག་ར་ཡ། ཡ་ཡ་ཡ། ད་ཁྱོད་ས་ཆ་དོ་མེད་ར་ང་ཧ་ཧ་གོ་ཡི། ཨ་རེ་ཨིན་ཇི་ཁ་ལག་ཨིན་ཇི་ཁ་ལག་རོ་ཟེར་ཡིན་གི། པི་ཛ་རོ་ཟེར་ཡིན་གི། ཇ་པ་ནིས་ཟེར་ཡིན་གི། ཇ་པ་ནིས་ང་གོ་མེད། ཡ། ཨིན་ཇི་ཁ་ལག་ཁྱོད་རང་སྡོམ་ཁྱོད་རང་ཁ་ལག་ག་ཁྲིད་ན་འགྲིག་ཨིན་ཇི་ཁ་ལག་ཟ་ན་དེ་ཤ་རོ་གཏུབ་ས་པོག་ཅོབ་ཞིག་དགོས། པོག་ཅོབ་དགོས། ད་པོག་ཅོབ་ན་ང་ཟ་ཚ་ས་པ་ཏིན་ན་མང་དེ་ཟ། སི་ཊེག་དགོས་ཡ་སི་ཊེག། ཁྱོད་ཉི་མ་ཁྲིད་ཡོད་འོ་རུ་ལ། དཔེ་སྙིང་རྗེ་མོ་ཆགས་ཤག་ཅ་ཀ་ལ་དཔེ་སྙིང་རྗེ་མོ་ཆགས་འདུག་ང་ཡི་ཚོང་ཁང་ལ་རྒྱུ་ཅི་ཡ། ང་ཡི་ཚོང་ཁང་ལ་རྒྱུ་ཅི་དེ་འདྲ་ཅིག་ལས་དེ་ཡིན་ས་རེད། ང་བོ་དིལ་ཅེ་ཅ་ལག་ང་ཡི་ལོག་གི་གྲོགས་མོ་ལྟ་ལ་ས་འདི་ལྟ་བ་ལས་ཡིན། མི་ཚོ་སྙིང་རྗེ་མོ་ར་ཞིག་འདུག་རེད། དེ་གྲོགས་མོ་ཡི་ལན་སྒུག་བསྡད་ཡོད། མོ་ག་འདྲ་ར་ཅིག་དགོས་ཡོད་ན། འདི་སྙིང་རྗེ་མོ་རེད་འདུག་ང་ཚོ་འདི་བོ་ཏོ་སྐོར་ལམ་ནང་ལ་ལ་ང་ཡོད་ར། འདི་ཚོ་སྙིང་རྗེ་མོ་འདྲ་བོ་ཞིག་མཐོང་སོང་། འདི་སྙིང་རྗེ་འདུག་ད། སེའུ་དེ་ས་མ་ཡོད་པ་ཁ་ལ་ལ། འདི་ག་ཚོད་རེད་ཨ་ཅག་འདི་ལ་འདི་རེད། མཉམ་དུ་ལ་2200། མཉམ་དུ་ལ། འདི་1900། མཉམ་དུ་ལ། འདི་1900། འདི་ལ། 2200། 2200། ཅན་འདི་སུ་ལ། ཨོ་ཁེ་ཨོ་ཁེ། ཅན་འདི་སྙིང་རྗེ་འདུག་ལ། ཅན་འདི་གང་ལ་ནི་འདི་བཞག་ན་ར་ལོག་པ་འདྲི། བྱས་ན་འདི་ཡང་ཅན་འདི་ཏོག་ཙམ་བུ་སོ་ར་ཞིག་འདུག་ར། བུ་གྱོན་ར་ཞིག་ཨོ་ཁེ། སྙིང་འདུག་ང་གཉིད་འདུག་དེ། ར་ཡ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ནགས་ཚལ་ལས་ར་ར་བ་ཀྱོ། ཡེ། Oh yeah, yeah, this is so. འདི་ནང་ལོགས་ཡོད་མ་བཏང་། ཨ་ནི། ཨོ། འདི་གང་རེད་ནི། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ང་པར་གཞན་དག་རྒྱག་དེ་ཞུ་ཡ། ང་ཚོ་དེ་ལས་ཁ་ཡིན། ང་ཚོ་ལས་ཁ་ཡིན། Roadhouse ཞིག་ཡ་ད། ད་མོ་ང་three་Roadhouse་ལ་ཁྱིམ་དེ། སླེབས་ཚར་ཡིན། ནང་ལོགས་དེ་གི་ཕྱི་ལོགས་དེ་གི། ཕེ་དེ་གི་ཕེ། རྐུབ་བཀྱག་གཉིས་འདུག་ཁ་ལ། ང་ཡི་གཅིག་ང་ཡ་བརྗོད་ར་དེའི་མེ་ནིའུ་དེ་ནང་ལོགས་མི་འདུག་ཡོ། ཁོ་ཚོ་ཡན་གོ་དེ་brunch གཅིག་པར་ད་ཡང་ཁ་ཤས་འདུག་ཡོ་ཁ་ཤས་མི་འདུག་ཡོ། ཟེར་ལེ་ཡིན། ང་ཚོ་ཕྱི་ལོགས་བསྡད་དགོས་བསམ་སོང་ཕར་རི་ཛར་བྱེད་ཤག་ཨོ་ཕྱི་ལོགས་ཤིང་ཆེན་པོ་འདུག Spicy mama sita, non-veg ma, non. ངའི་ཌི་རིང་སླེབས་སོང་། Mint lemonade, yeah. Cheers. Cheers. Thank you for the ག་ལ་བར་ད། Treat ལ་བར་ད་ག་ལ་བར་ད། Free apology དེ་accept བྱེད་ལེ་ཆོག་ཨ་ལེ། ལོག་ལ་དེ་ཅི་ཡོད། པི་ཛ་པར་བླུགས་བསམ་སི་ཡོད། གྲོད་ཁོག་ལྟོགས་འདོད་ར། པར་གས་ར་ལེ་ཆོག་ཅི་པིས་ལྷག་འདོད་དེ་ལ། འདི་ང་ཡིན། པི་ཛ་ཟ་ས་ཡིན་ད། སི་པ་གེ་ཊི་ཟ་རེད།